བཀྲ་ཤིས་བདེ་ལེགས། བསྟན་སྐྱིད་ལོག་ནང་ལ་ཕེབས་པ་ལ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རིང་ངའི་བརྙན་ཐུང་འདི། ད་ངས་ད་རིང་ང་ཡོང་ཡ་ཁ་ཆག་འགྲོ་ཡ་ན་ན། སམ་མདོ་ལ་འགྲོ། ད་ངས་འདི་སྐྲ་འདི་བ་པོ་ར་ཁ་ལོ་ར་ཌེ་མེཇ་ཆགས་ས་འདུག་ཡ། སྐྲ་འདི། ད་ད་རིང་ངའི་སྐྲ་འདི་རིང་པོ་འདི་ཡོད་མ་རེད་ཡ་ལ་ཡ། ད་སྐྲ་འདི་གཏུབ་པ་འགྲོ་ཡ་ད། གང་གཏུབ་ཡོད་མེད་ཡ་ནི་རྣམ་པ་ཚོར་སྟོན་ཆོག་ལ་ཡ། ད་རིང་ངས་ཁ་སང་ང་རང་གི་མི་ཤོ་ནས་མངགས་རྒྱུ་དེ་ཀུར་ཏ་དེ་གྱོན་ཡིན་པ། ཊེ་ཀར་པི་རིན་ཊི་དེ་གྱོན་ཡིན། ཨའུ་ཊི་ཕིཊ་འདི་འདྲ་རོ་ཅིག་རེད་ད། ཨ་ནི་ངས་ཡ་གི་སམ་མདོ་སླེབས་པ་ད་ནི་སྟོན་གྱི་རེད་བྱེད་དགོས། ས་ལོན་སླེབས་ས་སྟེ། བུ་དང་བུ་མོ་ལ་གོང་ཚད་ཚང་མ་དེ་བྲིས་ཤིག་ད་ལས་ལས་ཚར་ཡིན་ཆ། གོ་དེ་ཆགས་ཤིག་ལ་སོ་གོ་དེ་ཆགས་ཏེ་བྲོས་ར་མ་སོ། འདི་ན་ནང་ལོགས་ཅོ་ཅོ་ཅིག་སྤྲད་འདུག་དེ་ཤི། ཡ་ཡ་ནི་སྟོན་གྱི་འདུག་གི་ཆོག་ད། ཚར། འདི་ཅོ་ཅོ་ཅིག་སྤྲད་འདུག་དེ་ཤ། ང་གི་ད་རེས་12་ཟིན་པ་རེད་ཤི། དེ་བཞིན་དེ་ལྟར་ངས་སྐྲ་རིང་པོ་གཏུབ་པའི་ཐོག་ད་རེད། སྐྲ་རིང་པོ་གཏུབ་མཐར་ཞིག་ལྟ་ལ་ཡིན་སྟོན་གྱི་འདུག་ཅིང་། ད་ངས་སྐྲ་གཏུབ་པའི་ར་ཡ་ལ་ཡ་ད་ད་རེད། ಅರೆ ಅರೆ, ಬ್ರೇಕ್ಫಾಸ್ಟ್. ಎಕ್ಸೈಟಿಂಗ್ ಆಗಿ ಏನೂ ಇಲ್ಲ. ಎಕ್ಸೈಟಿಂಗ್ ಇದೆಯಲ್ಲ, ಹೊಸ ಸಫೋಲಾ ಮ್ಯೂಸ್ಲಿ ಟ್ರೈ ಮಾಡು. ಇದರಲ್ಲಿದೆ ಸಖತ್ ರುಚಿಯ ಫ್ಲೇವರ್ ಬಾಂಬ್ಸ್. ಈಗ ಪ್ರತಿ ಬೆಳಿಗ್ಗೆ ಸಫೋಲಾ ಮ್ಯೂಸ್ಲಿಯಲ್ಲಿದೆ15ಇಂಗ್ರೀಡಿಯೆಂಟ್ಸ್ ನ ಗುಡ್ನೆಸ್ ಹಾಗೂ ತ್ರೀ ಯಮ್ಮಿ ಫ್ಲೇವರ್ಸ್. ಸಫೋಲಾ muesli, crunch crunch. Oh my God. जोड़ी, जोड़ी। जोड़ी। Yeah. སྐྲ་སུ་ལ་གོ་ང་ལ་ལོ། སྐྲ་བཏང་ཡོང་གོ་ངེད་ཀྱི། དེ། སྨྱོན་པ་རེད་ལ་དེ། སྐྲ་ཞལ་འདེབས་རྒྱག་ལ་ཡ། སྐྲ་ཞལ་འདེབས་སྐྲ་སུ་ལ་གོ་ང་ལ་ལོ། ཨོ་ད། སྨྱོན་པ་རེད་ད། ད་སྐྲ་གཏུབ་ཚར་ཡིན་ས། སྐྲ་གཏུབ་ཚར་ཡིན། སྐྲ་ད་སྐྱེ་འགྲོ་ཡ། སྐྲ་སུ་ལ་གོ་ང་ལ་ལོ། ད་དྲི་ཤི་ཅིག་རྒྱ་ད། པོ་རོ་སེ་སི། པོ་རོ་སེ་སི་དྲི་ཤི་ཅིག་རྒྱ་ད། པོ་རོ་སེ་སི་མ་རྒྱ་ན་ཡར་རོ། ཡ། འདི་ཚོ་ཧ་གོ་མ་རོ་ཡ་ཁ་དཀའ་ལས་ཅིག་འདུག་བི་ཧའིན་ཌི། ཨོ་དེ་ག་རེད། སག་སེ་སི་བི་ཧའིན་ཌི་རོ། དྲི་ཤི་ཅིག་རྒྱབ་ད། ད་ད་ངའི་སྐྲ། ད་ཤེས་ཁོ་ར་ལ་དུས་ཚོད་དེ་ག་རང་སུ་ཅི་ཆ་མ་ཡིན་སུ་ཤི། གཞན་པ་ལྟ་ར། ཚར་ཚར་སེག་ཤན། ད་ཤེས་ཁོ་ར་ལ་དུས་ཚོད་ཆ་སོང་། ང་དེ་གའི་ཆ་ད་ངའི་སྐྲ་རེད་ད། སྐྲ་སྨྱོན་པ་རེད་ད། ངའི་སྐྲ་དེ་ཡོད་ཌྲའི་དུ་ལེན་པ། སྐྲ་ཌྲའི་བྱས། སྐྲ་འཕྲོ་བརླག་འགྲོ་དང་མང་། སྐྲ་བེད་མོ་ཡིས་ཅར་ཕུ་རོ་ལ་ཞིག་སྐྲ་ཡོད། མོ་ཡིས་ཅར་ཆེ། སྐྲ་ཌྲའི་ཆགས་དང་ཌྲའི་དང་ཡང་མོ་ཡིས་ཅར་ཁ་ཡོད། ཀེ་མི་ཀལ་ཊི་རིཊ་མེན་ཊི་མང་པོ་བྱེད་རོགས། ལིས་དང་ཀ་ལར་མང་པོ་བཏང་། སྐྲ་དཔེ་འདི་ཆགས་ཤིག་མོ་ཡིས་ཅར་ཕུ་རོ་ལ་ཞིག་ད་འདི་རེད། འདི་གི་ཊི་རིཊ་མེན་ཊི་འདི་ང་ཚོ་སྐྲ་ལ་མོ་ཡིས་ཅར་སྤྲད་བཞིན་ཡོད། སྐྲ་ཡོད་ཡོད་ཆེ་གི་འདུག་ཨ། སྐྲ་ཡོད་ཡོད་ཆེ་གི་འདུག་སྐྲ་ཆེ། མཉམ་དུ་ཊི་རིཊ་མེན་ཊི་བྱས། འདི་ལ་ལམ་སང་ལམ་སང་འཛིང་གི་དང་ངའི་སྐྲ་འདི། སྐྲ་ཤེལ་ཡག་པོ་ར་ལ་ཡོད་བཞིན་པ། ང་འདི་ག་ཚོད། སྐྲ་མགོ་བཀྲུས་ར་ལམ་སང་སྐམ་སྐམ་བྱས། སྐྲ་ག་ཡིན། པོ་ར་སི་ཊི་ཡོད་ར་པོ་ར་སི་ཡོད་དེ། སྐྲ་པོ་ར་སི་ཡོད། ང་ཚོ་གདོང་པ་ཡིག་ཚང་མང་པོ་ཆགས་ཀྱི་འདུག་ཨ་ཡ། འོ་དེ་སྐྲ་ལ་ཡོད་ལེ་ཡར་ཚང་མ་འདི་ཆགས་ཤིག་ཡིག་ཚང་དེ་ར། པོར་དེ་ཚང་མ་རོ། ཆུ་དེ། ཆུ་དང་རླུང་བུ་དང་བཅས། ད་དེ་འོ་དེ་ང་ཚོ་ཚང་མ་ཊི་རིཊ་མེན་ཊི་བྱེད་ཡོད་ད། ང་ཚོ་གདོང་པ་ཅིག་འདུག་ཨ་ཡ་ཞག་རྩི་པོ་ཅིག་ཨོ་ཡི་ལི་རོ། ཕའུན་ཌེ་ཤན་ཅིག་བྱུག་འདུག་ཨ་ཡ། གདོང་པ་ཉིས་སྟོང་རོ་ཅིག་འདུག་ཨ། ཀ་ཡ་ཞིག་འོ་དེ་ཚོ་ད་ཊེམ་པོ་ར་རི་རེད་ད། ཡ་ཡ་ནི་སྟོན་གྱི་རེད་ཆོག་མ་རེད། ནེག་སི་པོ་སེ་སི་དེ་ར། ཡེ། ད་འདི་པོ་སེ་སི་དེ་རེད། ཀི་རིམ་ཨེ་པ་ལའི་བྱེད། ནེག་སི་དེ་ར་རེད། ཅིག་བཞག་འོ་ཡ། ཨ་ལེ། སྐྲ་ལ་ཀེབ་སྐྱོན། མོ་ཡིས་ཅར་ཡག་པོ་མེད་ཞིག་ཀེབ་སྐྱོན་ཅིག་བཞག་ཨ་ནི་ཌྲའི་ཅིག་བྱས། མི་ཌི་ཡམ་ཌྲའི་ཅིག་བྱས། ཨ་ནི་རྗེས་ལ་ཨའི་རན་ཅིག་བཏང་། ཨ་ནི་འདི་ཚོ་ལ་མགོ་ཅིག་བཀྲུས་ཡང་མགོ་ནས་ཡང་ཌྲའི་བྱས། འདི་ཚོ། ད་ལྟ་ཨ་རི་དུ་བོ་ཅིག་བ་གེ་རེད་ད། ད་ལྟ་པོ་སེ་སི་རིང་པོ་རེད་ལ་ས། སི་ཊེབ་དུ་མ་ཚོ་ད་ལྟ་ཤེས་ནི་རེད་ད། ཕར་སི་ཊེབ་སོ་རེད། ཕར་སི་ཊེབ། ཡ་ཡ། དང་པོ་ས་སོ་ལ་ཡི་ད། སྐྲ་སྟབས་ཚེ་ཐལ་རོགས་ར་ཡོད་ཤག་སྐྲ་བ་ནི་ད་སྐྲ་ནེག་སི་ལེ་ཝེལ་རེད། ཨ་ལེ། ཐུག་དྲ་ནས། སྨྱོན་པ་རེད་ཟེར་ད། ས་སོ་ཟེར་ནས། སྟོབས་ཤུགས་འདི་སེམས་པ། ད་ག་རེ་བྱེད་བསྟན་འོང་ལ། སྨྱོན་པ་ཟེར་འདུག་ཟེར་ད་ངའི་སྐྲ་འདི་ཡ། ངའི་སྐྲ་ཡོད་འདི་ཆ་དང་ཌྲའི། འདི་ག་ལམ་སང་ལམ་སང་འཛིང་གི་དང་ཡིན་ཅེས་ཤི་མ་ཤི་མྱངས་ཟེར་ཡ། སུ་དེ་ཆགས་ན་ཚོར་ངས་འདི་ཚོད་ཅིག་སྐོར་ཟིན་ཅེས་སྐྲ་ཁོ་རང་། ད་ཨེ་འདྲ་ཡག་པོ་ཞིག་ཟ་འདོད་ད་ད་འཛིང་དེ་ཤི་ཡ་སྐྲ། སྨྱོན་པ་སྨྱོན་རྐྱང་རེད་ཟེར་བ། ཤིན་པ་ཡ་ཨ་མ་མཁས་པ་ན་ཁོག་ན་ཟིན་ཅེས་ཁོག་རྐང་པ་ན་པོ་ར་ཞིག་ཟ་སྐྲ་མཐུག་པོ་ར་ཡོད་དགོངས་ཀྱི་འདུག་ཨ་ཡ། སྐྲ་འདི་ལ་ཞྭ་མོ་ཚ་ཁྲ་ཆ་ཞིག་སྟེ། སྐྲ་འདི་རྡོག་རྡོག་གཉིས་ཁོང་རྡོག་རྡོག་གཉིས་ཡ། གཉིས་ཚར་ལ་ནི་ཚར་ཆེ་ཨ་ནི་སྐྲ་བཀྲུས། ཨ་ནི་ཚར་རེ་ལ་ནི་ལ་ཤ་མོ་ག་འདྲས་ཆགས་འདུག་ཡ། སྟོན་གོ་ལ་ཡ། ཚ་བ་འགྲོ་མ་ཚ། ཚ་ཚ་རེད་ལ་ད་ཅིག་སྟོན་ལ་ད་ལྟ། རྒྱབ་ནས་ཅིག་སྟོན། Two, three. ཀ་ལར་བེ་ཡོད་མི་ཡིན་ཆ་ཤི། ཨེཤ་ཀ་ལར་འགྲོ་ལེ་ཤི། དེ་ངས་ལ་ཁྱོད་ཁ་ཁར་འདུག་ཡ། ད་ལྟ་འདི་ནི་ཨེཤ་ཀ་ལར་ལེ་ཤི། ཁ་ཤས་སྤྱི་བཏང་འདི་ཀ་ལར་ཏིས་ད་གུ་གུར་དེ། ཁ་ནི་པྲོ་ཌག་དེ། ད་དེ་ཚར་སྟེ། ཡོད་ཡག་པོ་བྱས་སྟེ། ད་ནང་འགྲོ་དང་ནི་ཁྱོ་ག་དང་སྤུ་གུ་དང་ཅིག་ག་འདྲའི་རི་ཨེག་ཤན་ག་འདྲ་སྟོན་ཏེ། སྤུ་གུ་ད་ཆུང་མ་ཤི་མར། ཡ་ཡ་ནི་དཔེ་ཡག་པོ་བྱུང་སོང་ཡ། ཡིན་ཅེ་དཀའ་ལས་དཔེ་ཡོད་བྱུང་སོང་ར། ད་ཐུག་པོ་ར། ཡ་ཡ་ད་ཚ། ང་ནང་སླེབས་ཚར་ཡིན། ད་ཁྱོ་ག་རི་ཨེག་ཤན་བསྟན་པ། སྐྲ་གཏུབ་ཚེ་དེ་ཤི་ད། དེ་ངའི་ཧི་རོ་ལེས། སྐྲ་གཏུབ་རྒྱུ་སྟོན་དགོས། སྐྲ་རིང་པོ་ཡོད་པ་རོ། དེ་ལྟ་ད་ངས་ང་ཞིག་རེ་རྒྱ་ད། ཁ་ཡོད་རེད་ཡོ། ཁ་ཡོད་རེད་ཡོ། ངས་སྐྲ་སྟོན། ད་ང་སྐྲ་དེ། གཞོན་རུ་རུ་ཞིག་དེ། ཤེས་ཤེས་ད་ལྟ་ཀོ་ཤི་ད། ཀོ་ཤི་རྒན་གོ་རོ་མེད་ད། མ་ད། ད་སི་སི་སི་ནི། ངས་སྐྲ་སྟོན་བ་དེ། One, two, three. འདུག་འདུག་ངས་ཕངས་ཡ། འདི་མང་ཕངས་ཀྱི་ཤེས། ད་འདི་པུ་ར་སྐྲ་ཌེ་མེཇ་ཆགས་ས་ཞིག་ལ་ཟེར་ཡ། འདི་སུ་ལ་གོ་ན་ང་ལ་ལ། དེ། དེ་ངས་འདི་ཡོང་སྟོབས་དེ། སྐྲ་ཡག་པོ་ཆགས་ཤག་ད་ད་ལྟ་སྤུ་གུ་བ་ཅིག་རི་ཨེག་ཤན་སྟེར་དེ། ཡག་པོ་ཆགས་ཤག་ཡག་པོ་ཆགས་ད། ད་ལྟ་སྐྲ་ད་དུང་སྤྲོད་བདེ་བོ་བྲལ་བདེ་བོ་ད་སྐྲ་འཛིང་གི་མ་རེད། ཡག་པོ་ཆགས་ཤག་ཡ་ད་དགའ་ས་ད་ངའི་སྐྲ་འདུག་ར། དགའ་ས། ད་ཡ་ཡ་དགའ་ས་ད་རིང་ང་། ཡ་ད་ཡ། གེས་ཡ། ག་རེ་དགའ་ས། སྐྲ་འདུག་ར་དགའ་ས། གཞན་པ་སྐྲ་གཏོང་མི་འདུག་ངས་ཅེ། གཞན་པ་ར་པ་གོ་ར་ཤ་ཤ་དང་། ད་ཡ་ཡ་དགའ་ས་ད་ཁྱོད་རང་དགའ་ས་ད་འགྲིག་ས་ད། ཡ། ཡག་པོ་ཆགས་ཤག་ད་སྤུ་གུ་གསུམ་འདི་ར་རི་ཨེག་ཤན་ག་རེ་འདུག་བལྟས་ད། སྤུ་གུ་གསུམ་འདི་ར་འདི་སྤྲད་ད། ཨ་མ་ཧ་ཅི་སྐྲ། ཡག་པོ་ཆགས་ཤག་ད་སྐྲ་ཉར། ཡ་ཡ། སྤུ་གུ་གསུམ་གནས་ཟེར་ཏག་ཏག་ཨ་ལེ་བུར། ཨོ་ཁེ། སྐྲ་དེ་ག་འདྲ་གཏུབ་འདུག་ཨ་ནི་ཀོ་མེན་ནང་བྲིས་རོགས་བྱེད། སྐྲ་ཡག་པོ་འདུག་ཞབས་བརྟན་ད། རིང་ཐུང་འདུག་ཁོ་རེ་ཏག་ཏག་འདུག་ཏག་ཏག་འདུག་སྐྲ་ཡག་པོ་འདུག་ཨོ་ཁེ། ད་སྐྲ་གཏུབ་གོ་ཆོད་ཤག་གོ་ཆོད་ཤག་ད་ཡིན་འདྲ་རེད་དེ། ལོ་ཡག་ཡག་འགྲོ་ར་ནི་ག་རེ། སྐྲ་གཏུབ་ལ་ཡིན་ཁོ་རང་ཡང་འདྲ་ལེ་དེ། ཞེ་ན་ཡ། ཡང་རང་ཅག་སྐྲ་སྒྲོན་བྱིན་ད་ལེ། ཞེ་ན་ཁོ་རེ་ནི་ལེ་ལོ་ཡག་འགྲོ་ར་གཞོན་གཞོན་འགྲོ་དེ། ར་འདི་ད་ཁེ་བཟང་རེད་ད། སྐྱེ་བོ་མི་ཚེ་གཅིག་མ་ཤི་མེད་སྐྱེ་བོ་བཏང་བ་མ་རེད། ཤ་ཤ། གཞན་ད། ངའི་བུ་མོ་ལས་སོ་བུ་མོ་གྲོགས་མོ། ཨ་དེ། ད་ཡང་སྐྲ་གཏུབ་ཤ་ལས། ལོས། ལོས་ཐང་ཤོད་ལོས། མ་བྱེད་མ་བྱེད་མི་འདུག་ཨོ་བཀྲ་ཤིས་བདེ་ལེགས་ཚང་མ། དང་པོ་བི་ཌིའོ་ཨེ་ཌིཊ་བྱེད་དགོས་བསམ་སོང་། ཨ་ནི་བྱས་ར་མ་སོང་། ཨ་ནི་ད་དེ། ད་ང་སྐྲ་འདི་གམ་སྟོབས་ཡོད་དེ། ཨ་ནན་པོ་འདུག་མི་འདུག་ཅིག་ལབ་རོགས་བྱེད། ཨ་ནི་ང་འདི་གཅིག་ཞུ་རྒྱུ་བྱུང་སོང་ར་ཡ། དང་པོ་ཁོ་འགྲམ་སྐྲ་གཏུབ་པ་འགྲོ། ཨ་ནི་ཉི་མ་ཉིན་གང་འགྲོ་ལྷག་ཟིན་རྗེས་ང་སྐྲ་རིང་པོ་རག་ཡ། ཅིག་ག་ན། སྐྲ་རིང་པོ་བྱས་ཨ་འདི་ག་སྐྲ་དཔེ་མཐུག་པོ་ཡོད་རེད་ཡ། ཨ་ནི་ཁོ་རང་གི་རྗེས་སྐྲ་གི་སྐོར་ལ་འགྲེལ་བཤད་ཡོད་ཡོད་ཧང་སང་ཡག་པོ་རྒྱག་སོང་ར་ཡ། ང་རང་སྐྲ་བྱས་ན་སྐྲ་འདི་བ་པོ་ཚིག་ཚར་ཤག་ལ་ད་ང་སྔོན་མ་སྐྲ་ཀ་ལར་མང་པོ་བྱུགས་ར་ཡ། འོ་འདི་སྐྲ་པོ་ར་ཚིག་ཚར་ཤག་ལ་སོང་ར་ཡ། ཚིག་བྱས་ཨ་ནི་འདི་ན་འདི་པོ་ར་གཏུབ་ལ་གཏུབ་པ་ང་རང་ང་རང་འདི་ངས་གཏུབ་ཡ་ཡོད་དེ་གཏུབ་པ་འགྲོ་རེད། ཨ་ནི་ང་རང་མཉམ་དུ་ཁོ་རང་གི་ཊི་རིཊ་མེན་ཊི་བྱས་སོང་ཨ་སྐྲ་ལ་ཡ། ཨ་ནི་ཁ་ཚ་བོ་ཊོག་སི་ར་བོ་ཊོག་སི་ལ་ཟེར། འོ་འདི་བྱས་སོང་། ཨ་ནི་ཁོ་རང་གིས་ཡག་པོ་བྱས་སོང་། སར་བིས་ཧང་སང་ཡག་པོ་བྱས་འདུག་ཡ། ཁོ་རང་ལ་ཡང་ང་ཐུགས་རྗེ་གནང་ལ་ཡིན་པ། ང་ཚོ་ཤི་ནི་གཞིས་ཆགས་ལ་ནི་ཡང་ཨ་ཅག་བུ་མོ་དེ་ཚོ་ཡང་སྐྲ་རོ་བཟོ་མཁན་རོ་ཡིན་ན་ཁོ་རང་འགྲོ་རོགས་བྱེད། དཔེ་ཡག་པོ་བཟོས་འདུག་ཡ། འགྲེལ་བཤད་པའི་ཡོད་ཧང་སང་ཡག་པོ་རྒྱག་གི་འདུག་ཡ། སོ་སོ་སྐྲ་ལ་ག་རེ་དཀའ་ངལ་ཡོད་མེད་ཚང་མ་འགྲེལ་བཤད་རྒྱག་གི་འདུག་ཤམ་པུ་འགྲོ་དང་ཀོན་ཌི་ཤ་ནར་འགྲོ་དང་སི་རམ་འགྲོ་དང་ག་རེ་ག་རེ་བེད་སྤྱོད་བཏང་ཡོད་མེད་ཚང་མ་ཁོ་རང་གིས་ལབ་ཀྱི་འདུག་ཡ། ད་ལྟ་ང་རང་ལ་སྐྲ་ལག་པ་འཆང་ན་སྐྱིད་པོ་ར་ཞིག་འདུག་ངའི་ཨ་ཅག་གསུམ་མཐོང་ཡོད་མ་རེད་ཡ། ངའི་སྐྲ་ག་གམ་གཏུབ་ཡོད་མེད། ཨ་ནི་ཨ་ཅག་གསུམ་དེ་ནི་བི་ཌིའོ་ལྟ་ཡི་ར། ཨ་ནི་ང་ལ་ཕོན་འདི་རེད་ཡ། ཧ་མ་སྐར་ལ་ཡོད་རེད་ཡ། ང་སྐྲ་གཏུབ་ཚར་ཡིན། ཡ་ཡ་ནི་ཨེ་འདྲ་འགྲོ་ཞིག་ལ་གོ་སོང་ཟེར་ནི་ཞུ་ཞུ་ད་ལན་འདི་ཡ། ཨ་ནི་ང་ཚོ་གི་ཆེ་ནལ་ནང་ཚར་དང་པོ་ཕེབས་ཡིན་ན་ཨ་ནི་སབ་སི་ཀ་རའིབ་ལའིཀ་ཤེར་ཀོ་མེན་ཊི་གང་མང་མང་བྱེད་རོགས་གནང་། ཨ་ནི་འོ་འདི་རང་ཡིན། ཨ་ནི་ཐུགས་རྗེ་གནང་ཚང་མ་ལ། ཨ་ནི་ང་ཚོ་གི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཡ་ཐུགས་རྗེ་གནང་ཞུ་ཡ་ཡིན། ད་བི་ཌིའོ་བཟོས་བསྡད་པ་ཡ། ངའི་ཁ་སང་ནའི་ཀ་ནས་ཨ་ནི་ཀི་རིམ་གཉིས་ལྔ་ཡིན་པ་ཡ། ཆེན་མོ་ཞིམ་པོ་ག་ཡི་ད་ཡ། ཨ་ནི་ད་ནའི་ཀ་ལ་ཨོ་ཕར་འགྲོ་དེ་དོ། ཨ་ནི་གཉིས་ལྔ་ཡིན་པ། ད་ནི་རང་ཏག་ཏག་ལས་ང་བི་ཌིའོ་བཟོས་དེ་ར་དེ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 ་ལ་ང་ར། ད་ཨོན་ལན་ཅ་ལག་མང་ང་ར་རྒྱ་གར་ནས་ཧ་གོ་ད་ལམ་སང་། ད་གཉིས་ལྔ་ཡིན། ད་ཨོ་ཕར་འགྲོ་དེ་དོ། ཁ་སང་མ་ངས་ཆུང་བ་ཅིག་ལྔ་ཡིན་པ་ཡ། ཆུང་བ་ཅིག་ལམ་སང་རྫོགས་སོང་ཡ། ད་ལྟ་ཆེ་དེ་ཨོ་ཕར་ཡག་པོ་དེ་ཡ། དེ་དྲི་མ་ཡོད་ཡག་པོ་དེ། Japanese Cherry Blossom། དེ་ཡོད་ཡག་པོ་དྲི་མ་ཡ། དེ་ངས་སྔོན་མ་ཆུང་ཆུང་ཅིག་ལྔ་ཡིན། ཆུང་ཆུང་དེ་རྫོགས་སོང་། གཡུག་ཚར་ཡིན་འདྲ་པ་ཡ། ཨེ་འདྲ་ཁོ་རེད། སྔོན་མ་ཆུང་ཆུང་དེ་ཡོང་སོང་། སྒོར་མོ་ག་ཚད་500ཚར་ཟེར་བཞག་སོང་། འདི་ད་ལྟ་ཨོ་ཕར་ངང་འགྲོ་དེ་ཤག་འདི་གཅིག་ལྔ་ཡིན་པ་ཀི་རིམ། གཅིག་ཡང་ངས་འདི་ང་འདི་ད་ལྟ་ཡང་ངས་གསང་ང་ཡིན་པ། འདི་དྲི་མ་ག་འདྲས་ནས་ཧང་མེད། Victoria's Secret Bar Vanilla། འདི། ཅིག་ཏག་ཏག་འདི་ག་འདྲས་མིན་ངས་ཧང་མེད་ཡ། འདི་ཤ་ལེ། དང་པོ་ངས་ཁ་མ་བེན་འདུག་ད་ད་ད། ཡ་འདི་ཁྱོད་བི་ཌིའོ་མཐོང་རེད་ཡ། འདི་སྐྱེ་དམན་འདི་དེང་སང་མང་ཞིག་ང་ལ་ཡོད་རེད། སེམས་ཙང་ངས་རིས་གོ་ད་ཡིན་འདྲེ་རོ། ཨ་མ་དྲི་མ་སྨྱོན་པ་རེད་ཤག་ད། ཁྱེད་རང་ང་པར་ཕིའུམ་ག་བྲལ་ཡོང་། ལག་པ་ཧོ་ལི་དེ་ཆུ། ཨ་མ། ཝའོ་རེད་དྲི་མ། ཨ་མ་ཀྱེ་དྲི་མ། དྲི་མ་ཞིམ་པོ། ཏིཤ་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 ད་ཏིག་ཤ་ད། ཨེ་ཨོ་ཝར་ད་ཞིམ་པོ་མི་འདུག་ཡང་། ལོ་ཤིན་ལོ་ཤིན། དྲི་མ་ཨོ་ཝར་ཞིམ་མི་འདུག་ལྟ་བ་ལ་ཏིག་ཤིན། འདི་ངས་གསང་བ་ལྔ་ཡིན་པ་ག་འདྲས་ཡིན་མིན་ཅིག་ཊེསི་ལྟ་དགོས་བསམས། ཨ་ནི་རེད་ད། སྦྱིན་བདག་ལགས་མཐོང་ར་དགོངས་དག་ལེ། ད་འདི་ངེད་རང་གི་ང་ཡི་ད་གཞན་པ་ཅེས་ང་མེད་ད་ལོ། ཀ་ཀི་ར་ཡོད་ད་ཡང་། འདི་ལྟ་ཡོད་འདི་ལྟ་ཨེ་འདི་དྲི་མ་ཞིམ་པོ་རེད་ཡག་པོ་བེད་སྤྱོད་བཏང་ཡང་ང་རེད། འདི་ད་ངས་ཡ། ད་འདི་ཚར་ཉོ་ཉི་མ་ངས་ཆུང་ཆུང་ཞིག་ལ་ན་རང་ལ་སོ་ཡ་ཆུང་ཆུང་ཞིག་ང་ཡིན་པ་ཡ་ད་ལྟ་འདི་ངས་འདི་ཆེན་པོ་ང་ཡི་ཁ་ཆེ་ང་ན་རོ་ཡ་ཨོ་ཕར་འགྲོ་འདི་དོ་ཨ།